རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་མཆོག་གི་སྐུ་འོག་གི་སྲུང་ཆ་འགན་འཁུར་བྱ་རྒྱུ་དེ་ནི་ང་ཚོ་ཚང་མ་ལ་འགན་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གསུངས་འདུག་ཟླ་བ་འདི་འོག་གི་ཚེས་14་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལྕམ་ཝིག་ཊོ་རི་ཡ་ནོ་ལན་ཌི་ལགས་ཉེ་ལམ་གོང་ས་རྒྱལ་བ་རིན་པོ་ཆེ་ཡིས་དབྱིན་ཇི་གི་གསར་ཤོག་ཞིག་ལ་རྒྱ་ནག་གཞུང་གིས་མགོན་པོ་གང་ཉིད་མཆོག་གི་སྐུ་ལ་ཉེན་ཚབས་བཟོ་སྲིད་པའི་སྐོར་གསུང་བཤད་གནང་དོན་གྱི་ཐད་གསར་འགོད་པས་དྲི་བ་བཀའ་འདྲི་ཞུས་འདུག་དེ་གི་སྐོར་ལྕམ་ནོ་ལན་ཌི་ཡིས་གནད་དོན་དེ་གི་སྐོར་ཛ་དྲག་པ་ཞིག་ད་ལྟ་འབྱོར་མེད་ལ། འོན་ཀྱང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ནང་རྩོད་མེད་ཡོངས་གྲགས་ཀྱི་ཐོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་ཆོས་ཚོགས་ཀྱི་དབུ་ཁྲིད་གུས་བཀུར་བྱེད་ས་ཞིག་ཆགས་ཡོད་འདུག་དེར་བརྟེན་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཆ་དང་ཁོང་གི་ཞལ་ཚུགས་དེ་ལ་སྲུང་སྐྱོབ་དང་རྒྱབ་སྐྱོར་བྱ་རྒྱུ་ནི་ང་ཚོ་ཚང་མ་ལ་འགན་འཁྲི་ཡོད་ཅེས་ལན་འདེབས་མཛད་འདུག་ཡང་རྒྱ་ནག་བརྙན་འཕྲིན་གྱིས་བོད་མིའི་རང་ལུས་མེར་སྲེག་གི་གནད་དོན་གྱི་ཐད་གོང་ས་མཆོག་གིས་འཇིགས་སྐུལ་བྱས་པ་ཡིན་ལུགས་རྒྱལ་སྤྱི་གི་ཐོག་ཁྱབ་བསྒྲགས་བྱས་འདུག་སྤྱི་ཟླ་ལྔ་པ་གི་ཚེས་7་ཉིན་ནས་བཟུང་རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་CCTV་དབྱིན་སྐད་སྡེ་ཚན་གྱིས་ཏཱ་ལའི་རུ་ཚོགས་དང་རང་ལུས་མེར་སྲེག་གི་དྲག་པོ་གི་དོན་རྐྱེན་ཞེས་པའི་སྐར་མ་40་ཞེ་གཅིག་ཅན་གྱི་ཆེད་སྒྲིག་ལེ་ཚན་ཞིག་བསྟན་ནས། དེ་ནི་ར་ཤན། ཧྥ་རན་ཆི་དང་སི་པན། རྒྱ་སྐད་སོགས་ཀྱི་ཐོག་སྐད་འདྲ་མིན་གྱི་ཐོག་བསྟན་ཏེ། བརྙན་འཕྲིན་པར་རིས་དེ་གི་ནང་གོང་ས་མཆོག་དང་བཀའ་བློན་ཁྲི་པ་བློ་བཟང་སེང་གེ། དེ་བཞིན་བོད་ནང་རང་ལུས་མེར་སྲེག་བྱེད་མཁན་གྲྭ་བཀྲ་བྷེ་ལགས་དང་། དེ་མིན་རང་ལུས་མེར་སྲེག་བྱེད་མཁན་ཁག་ཅིག་ད་དུང་བོད་མི་ཁག་ཅིག་ལ་ཁྲིམས་ཆད་བྱས་པའི་བརྙན་རིས་གཅིག་བསྟན་ཏེ། གཙོ་བོ་འགྲེལ་བཤད་པས་རང་ལུས་མེར་སྲེག་གི་ལས་འགུལ་དེ་ནི་གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་དབུས་བོད་མི་གི་སྒྲིག་འཛུགས་ཀྱི་མི་སྣས་འཇིགས་སྐུལ་བྱས་པ་ཞིག་ཡིན་ལུགས་ཁྱབ་བསྒྲགས་བྱས་འདུག་ཡང་སུད་སི་ནང་གནས་སྡོད་བོད་ཀྱི་རང་དབང་པ་ནོར་གླིང་བློ་ལྡན་ལགས་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་དྲིལ་བསྒྲགས་ཆེད་སུད་སི་རྒྱལ་ས་བྷར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ཡོད་ས་གི་གྲོང་ཁྱེར་ཇི་ནི་ཝ་གི་བར་རོ་སྒམ་ཞིག་དྲངས་ནས་ཕྱག་ཕུལ་བཞིན་འགྲོ་རྒྱུ་གི་ལས་འགུལ་ཞིག་དེ་རིང་སྤྱི་ཟླ་ལྔ་པ་གི་ཚེས་16་ཉིན་འགོ་འཛུགས་བྱས་འདུག་ནོར་གླིང་བློ་ལྡན་ལགས་ཀྱིས་ཟེར་ན། འདས་པའི་ལོ་གཅིག་ནང་ཚུད་བོད་ནང་བོད་མི་35་ཙམ་གྱིས་རང་ལུས་མེར་སྲེག་བྱས་ནས་བོད་དོན་གྱི་ཆེད་རང་སྲོག་བློས་གཏོང་ཡོད་རུང་། འཛམ་གླིང་མི་མང་གིས་ཁོང་ཚོ་གི་འབོད་སྐུལ་སྣང་མེད་བཏང་ཡོད་ལྟར། ད་རེས་ང་འོག་གི་རང་དབང་གོམ་བགྲོད་དེ་གི་བརྒྱུད་འཛམ་གླིང་མི་མང་གི་བསམ་བློ་འགྱུར་བ་གཏོང་ཐུབ་པ་གི་རེ་བ་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཡང་ཨ་མི་རི་ཀ་རྒྱལ་ཡོངས་ནས་མེ་ཤུགས་འཕུར་མདའ་བཟོ་རིག་གི་འགྲན་བསྡུར་ནང་རྒྱལ་ཁ་ལེན་མཁན་གྱི་རུ་ཁག་དེ་གི་ནང་བོད་རིགས་ན་གཞོན་ཞིག་ཡོད་འདུག་གཟའ་འཁོར་སྔོན་མ་གི་ནང་ཨ་རིའི་མཐོ་རིམ་སློབ་གྲྭ་གི་ནས་ཡིན་པའི་བོད་རིགས་ན་གཞོན་བཀྲ་ཤིས་ཨ་ཁུ་ཚང་ཐེ་བའི་སློབ་མ་མི་གྲངས་བཞི་གི་རུ་ཁག་དེ་ཨ་རིའི་མངའ་སྡེ་ཝར་ཇི་ནི་ཡ་ནང་མེ་ཤུགས་འཕུར་མདའ་བཟོ་རིག་གི་འགྲན་ཚོགས་ཐེངས་10་པ་གི་ནང་ཞུགས་ནས་སྐར་མ་12་ཐོབ་སྟེ་ཨང་དང་པོ་ལེན་འདུག་གྲུབ་འབྲས་དེ་ནི་དེ་སྔ་ལོ་10་གི་ནང་ཚུད་ཐོབ་མ་མྱོང་པའི་ཨང་གྲངས་མཐོ་ཤོས་ཤིག་རེད་འདུག་ལ། ད་ཐེངས་ཀྱི་རྒྱལ་ཡོངས་འགྲན་བསྡུར་དེ་གི་ནང་ཨ་རིའི་མངའ་སྡེ་49་ནས་རུ་ཁག་99་མཉམ་ཞུགས་བྱས་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་ཐུག་ཡོང་།